Yo, what's up? ཨ་ནི་ད་ད་རེས་ཀྱི་ད་བརྙན་ཐུང་དེ་འདི་འདྲ་ཞིག་ད་ག་རེ་བཟོས་ན་ཁྱེད་ཚོ་དེ་ཧ་གོ་ར། ག་རེ་བཟོས་ལབ་ན་ད་རེས་ཀྱི་བརྙན་ཐུང་ད་ལྟ་སློབ་གྲྭ་ནང་ལོགས་ད་ལྟ་ང་ཚོ་ཡིན་མ། ང་ཚོ་སློབ་གྲྭ་ནང་ལོགས་ད་ལྟ་ཤིང་ཁང་ཅིག་འདུག་འོ་དེ་གཏོར་དགོས་འདུག་ད་འོ་དེ་གཏོར་བྱས་ཨ་ནི་འོ་དེ་ལ་ག་རེ་བཟོས་ལབ་ན། Basket ground ད་བཟོས་དུས་ཙམ་པ་ཡ་དེ་རྒྱ་ཆེན་པོ་དགོས་ཟེར་བ་དེ་ཤིང་འོ་དེ་གཏོར་དགོས་འདུག་ཨ་ནི་basket ground རྒྱག་རེད་ཤག་ད་final རྒྱག་རེད་ཤག་ཞོར་རོ། ཨ་ནི་ད་འོ་འདི་ད་ལྟ་ང་ཚོ་སྤྱི་ཡོན་གྱི་ད་ལྟ་ཀུ་ལི་ལུག་གཞིས་ཆགས་ཡོད་རེད། སྤྱི་ཡོན་གྱི་པེ་ཤག་ད་ཨ་ནི་ད་ལྟ་འདུག་ཕྱིན་ནས་ད་ཁྲལ་ཁ་ད་ད་ཁོ་ཚོ་དེ་སི་འདུག་བྱས་ཨ་འདི་འདུག་རྒྱག་རྒྱུ་ས་རེད་ར། ཨ་འདི་གོ་སུ་བ་གོ་དོན་ལ་ཨ་ད་ལྟ་ངས་སློབ་གྲྭ་ནས་འགྲོ་སྟོན་བ་ཨ་ནི་ད་ལྟ་ཉིན་གུང་རྒྱབ་སེམས་ཀྱི་ང་ག་བ་འགྲོ་གོ་ཤོ་རུམ་འགྲོ་ཡོད་ར། ཐར་གྱི་ཤོ་རུམ་ལ་མ་ཧིན་དྲ་ཤོ་རུམ་ནི་འོ་འདི་ལ་ཐར་རོགས་ལབ་ཤི་ཏོ། ཡང་སྐད་གྲགས་ཆེན་པོ་ཆགས་ད་ལྟ་ཡང་མང་པོ་ཞིག་འདི་ག་འགྲོ་འདི་ཏོ། ཐར་རོགས་ལབ་ད་འོ་འདི་ལྟ་ག་འགྲོ་ཡ་ར་གན་འདི་ར་ད་དང་པོ་སློབ་གྲྭ་འགྲོ་མ་རེད་ཡ། ཡ་ད་ད་ལྟ་གཙང་པོ་དང་པོ་ཆར་པ་དེ་ཚོ་བབས་སོང་། ད་ད་ལྟ་ང་ཚོ་ད་ལྟ་ཁྲོམ་རྩ་ཆོས་ཀྱི་ཆུ་འདི་ནག་པོ་ཤོར་ལི་འདུག་ག་ཨ་ཅག་འདི་འདུག་ཟེར་ཤག་ད་གནམ་གཤིས་ཡང་བེད་པར་དཔེ་ཡག་པོ་འདུག་ལགས་སོ། དེ་ནི་ཡང་ངས་ད་འགྲོ་ད་ལྟ་ཕ་གི་སི་ཊོ་མོ་ཊ་ཤ་ད་འདི་རྒྱབ་ལོགས་འདི་རེད་ཁང་པ་དོ། ངས་མ་ཚོ་ཤིང་ཅོག་དུ་མདུན་དེར་ཁ་ལག་ཟ་ས་རེད། ང་ཚོ་ཉིན་གུང་ཁ་ལག་ཟ་ས་ལ་འོ་ར་ད་སློབ་གྲྭ་སྐབས་དུ་འོ་དེ་ཁ་ལག་བཏང་ས་བྱས་ན་དེ་ཤིང་ཁང་ཆུང་ཆུང་ཞིག་ཡོད་རོ། ངས་ད་ཕ་གི་འགྲོ་སྟོན་འོ་ར་འོ་དེ་ཤི་གེ་རེད། འདི་མ་ཚོ་ནི་བ་སི་ཀྲོན་ཟེར་རོ། དེ་ཡང་དུ། ཡ་འོ་ཨ་ནི་གསང་སྤྱོད་འདི་འོ་གསང་སྤྱོད་ད་བཟོས་ཚར་བ་རོ་ཡིན་ཟེར་རོ། ཡིན་ནའི་དེ་ཞིག་ཁ་སང་རྒྱབ་ལོགས་ནས་རྩིག་པ་ལུག་རོ་འདུག་ར་དེ་གས་ཁོང་ཚོ་གི་ད་ཡིན་ན་ཧ་ནི་ད་གསང་སྤྱོད་ཀྱི་དེ་ནང་ཚོ་པའིབ་དེ་དེ་ནི་མ་འཁྲུད་འགྲོ་ཡིན་ཟེར་རེད། ཁ་ཅིག་སི་པི་ཊིང་པའིབ་དེ་ཕ་ནི་མ་འགྲོ་གོ་ར་དེ་རྒྱབ་ལོགས་ཡོད་བསམ། འོ་ཕྱིན་ནས་འདུག་ཕྱིན་ནས་ད་འདུག་ཕྱིན། གསང་སྤྱོད་ལས་ཀ་འདུག་ཕྱིན་ད་པ་ལ་སི་ཊར་རྒྱག་ཚང་མ་ཚར་ཡིན་ཟེར་རོ། ད་རྒྱབ་ལོགས་དེ་བས་འོང་དེ་ཁ་སང་ལུག་རོ་ལུག་རོ་འདུག་ད་ཁོང་ཚོ་སྒོ་ནས་བཟོས་ཡོད་ཟེར་རེད། ར། किराए के द्वारा खड़ा किया। अच्छा। हाँ? हाँ, वीडियो बनाएंगे तुम्हारे लोग, तुम लोगों का। तुम लोग प्लास्टर अच्छे से नहीं लगाते हैं ना, तो पकड़ने के लिए ना वीडियो बना रहा हूँ मैं। अच्छा, ये हो गया। ཡ་ཡ། དེ་ཡག་པོ་ཞིག་འདུག་ར། ཞབས་པ་འདི་ཁ་སང་མ་དེ་རི་རོ་འདུག་ར། ཨ་ནི་འདི་གསང་སྤྱོད་ལས་ཀ་ཆེ་བ་ཞོར་ལ་འདི་བི་ར་འདྲ་ང་ཚོ་ཀུ་ལུ་སྤྱི་ཡོན་གྱི་ཡུན་ཡི་འགྲོ་སོང་དང་ཆེ་བ་ར། ལགས་སོ། ཨ་འདུག་ཕྱིན་ནས་ད་ལྟ་བ་སུན་སྟོན་ར། གསང་སྤྱོད་ཀྱི་ད་ལྟ་ནང་ལོགས་ལ་ཊའིལ་དང་དེ་གའི་ཚང་མ་ག་རེ་རེད་ཟེར་ར། དེ་གཟུགས་པོ་བཀྲུ་ས་ད་དེ་ཡིན་ཟེར་རེད། གཟུགས་པོ་བཀྲུ་ས། དེ་གསང་སྤྱོད་ཡིན་ཟེར་རེད། ཨ་ནི་འདི་གི་གསང་སྤྱོད་ཞིག་ག་ར་ཆུང་པོ་འདུག་ད། ཨེ་མ་ཙི་ཤིལ་འདི་པ་ཆེར་བཟོས་ཤིག་ཨེ་མ་ད་འདི་ཡོད་ཡོད་ཆུང་ཆུང་ད། ཡ་ང་ཚོ་ཁོ་ཀ་འདི་གཏོར་རེད་འདུག་འདི་གཏོར། བ་སི་རོང་དེ་བཟོས་རེད། ཨེ་མ་ད་ཆ་ཤི་དཔེ་ཡོད་ར། གཅིག་ཤིང་ཁང་གཅིག་དེ་ལས་ཀན་ཊིན་རེད། དེ་ལ་ཁང་པ་དེ་མི་དེ་གི་སུ་སོ། འདི་ང་ཚོ་ཐབ་ཚང་རེད། སློབ་གྲྭ་ག་ཞིག་མ། དེ་དང་སློབ་གྲྭ་ག་ཞིག་ཁ་ལག་ཟ་ས་སོ་དུས་བ་རང་འདྲ་འདྲ་ཞིག་ནི། ད་དེ་དེ་ཚང་མ་གཏོར། ད་དེ་འོད་རྙིང་པར་ད་ནས་སོ། འོད་རྙིང་པར། འདི་གཏོར་ར། ད་ད་ལྟ་འདུག་ཕྱིན་ནས་ལས་ཀ་ཁོང་ཚོ་གི་བཀོད་ཡ་འགོ་བཙུགས་བཙུགས་བཞིན་པར་ར་དེ་ནང་ལོགས་སུ་སྟོན་དགོས་ར། ད་དེ་འདྲ་གཏོར་གཏོར་བཞིན་པར་ཞིག་དེ་ནང་ལོགས་འདི་ཞིག་ར། ད་གཏོར་ད་གཏོར་བཞིན་པར་ཞིག་ར། ད་ད་ལྟ་རྗེས་ལ་ཁོང་ཚོ་འདི་ནང་ལོགས་ལ་ཚང་མ་བཤིག་གི་རོ། ཡ་ཤིང་འདི་གི་ད་ཚད་ཉི་མ་ཤིང་རེད། ད་འདི་ཚང་མ་ང་ཚོ་མ་སྐྱེས་ངེས་ལ་བཟོས་གི་དེ་འདི་རེད། ང་ཚོ་མ་སྐྱེས་ངེས་ལ་བཟོས་བཞག་གི་དེ་འདི་རེད་འདི་གི། ཨོ་ཁེ། ད་ལྟ་འདི་ནི་དགུན་ཁ་ཉེ་ཆར་ཡར་སླེབས་ནས་ནི་བཟོས་གི་རེད། འདི་གང་ཚང་མ་རེད་རོ། ད་འདི་གི་རྗེས་ལ་ཏིས་འཐོར་བཏང་དགོས་འདུག་དེ་ཚོ་འཐོར་བཏང་དགོས་དེ་ཚང་མ། དེ་ས་ཆ་རྒྱ་ཆེན་པོ་ཞུ་ཡ་ཡོད་ད། ཨ་ནི། དུས་རེད་ད་ངས་ཨབ་ཌེ་ཊི་ཏིས་སྤྲད་བསམ་ས། ད་ལྟ་འདིར་མ་འདུག་ཕྱིན་ནས་བཤིག་གི་རོ། ཚང་མ་བཤིག་གམ་བ་སི་རོང་ཆེན་པོ་ཅིག་བཟོས་རེད་ལ་དེ་དེ་རེད། གེ་ཊི་འདི་བི་ད་ང་ཚོ་རང་ཅག་བཟོས་ཡོད་འདུག་ས། འདུག་ཕྱིན་ཡོད། ད་ད་ལྟ་མཐོང་གི་ད་ད་ལྟ་མ་བཤིག་ངེས་ལ། ད་འདི་གའི་ཨེན་ཊིག་རེད་ལ། ད་འདི་གའི་ཕལ་ཆེར་ཕལ་ཆེར་ང་ཚོ་མ་སྐྱེས་ངེས་ལ་ཁང་པ་བཟོས་བཞག་རྒྱུ་ལྕགས་ཤོག་འདི་གི་རེད་ལ། འདི་གའི་ང་ཚོ་མ་སྐྱེས་ངེས་ག་གི་ལྕགས་ཤོག་འདི་གི་རེད་ལ། ད་རེད་ཟེར་ད། དེ་ཉི་མ་ཡོད་ཀྱི་ཚིག་ཆེ་ཡོད་ར། ཀ་ལར་དེ་ཆགས་ཀྱི་རེད། ཆེ་ལ་རང་སྐྱོང་མ་རེད་ད་འདི་གང་དེ། ཉི་མ་ཡོད་ཚིག་གི། ག་ཚོད་རྙིང་པ་ཡིན་ཟེར་ལབ་པ་ཕལ་ཆེར་ད་ང་ད་ལྟ་ལོ་ག་ཚོད་ལོ་རེད་བ། སྔོན་ལ་བཟོས་པའི་དེ་ང་མ་སྐྱེས་སྔོན་ལ་བཟོས་པའི། ཡ་དེ་དུས་ཁང་པ་འདུག་ལོ་40་སྒང་རེད་ཤག 40 པ་ལ་སི་ཡ་50 པ་ལ་སི་ཨ་འདྲ་འདུག་ཟེར་ཤག་དེ་མ་ཚོ་ཆུང་ཆུང་དུ་དེ་ཀུ་ལུ་སློབ་གྲྭ་འདུག་དེ་མདུན་དེ་བྱེད་རོགས། ཨ་ནི་ཁ་ལག་ཟ་རོགས། ང་ཚོ་ཉུ་གུ་ཁ་ལག་ད་དེ་འདྲ་ཡོད་མདུན་དེ་བྱེད། ཨ་ནི་དེ་ཐབ་ཚང་དེ་རྗེས་ལ་རྒྱ་སྐྱོན་སང་སྤེ་ཆི་སྤེ་ཆི་ཡོད། ཆེན་པོ་འདི་ལྟ་མི་དེ་50 པ་ལ་སི་ཡིན་ན་40 པ་ལ་སི་རེད་ཤག་ད་འདི་དེ་བས་རྙིང་པ་ཞིག་རང་ཨ་འདྲ་འདུག་ཤིང་སེམས། ཡ་ད་ད་ལྟ་འདི་ནི་མ་འདུག་ཤིང་བ་སི་ཀེ་ཊི་རའུན་ཌི་ཟུར་རོ། འདི་གང་ས་ཤིག་ཉི་མ་གཉིས་འགོར་ས་ཤིག་གི་ལེ་བ། ཨ་ནི་གེ་ཊི་འདི་གི་ནི་ཨེ་མ་ང་ཚོ་གེ་ཊི་ཕྱི་ར་རང་རྐྱ་རུ་བཟོས་ཡིན་ཟེར་རེད། ཨ་ནི་འདུག་ཤིང་བ་སི་ཀེ་ཊི་རའུན་ཌི་ཆ་འདུག་བ། འདི་བི་ཁོ་བ་ཡོད་རྙིང་པ་རེད། ཨེ་མ་ལས་ཤག་རེད། ལས་ཤག་ང་ཚོ་སློབ་གྲྭ་ཡོད་ཚུལ་ལ་ལས་བྱེད་བསྡད་ས། ཡ། འདུག་སེ་ཟེར་ན་གསང་སྤྱོད་འདི་གི་ལས་ཀ་འདུག་སེ་ཕྱི་ཕྱི་ཞིམ་པ་ཞིག་ཨ་ནི་ཁ་ས་རྩིག་པ་རྒྱབ་ལོགས་ལུག་གུར་འདུག་སྒོ་ནས་རྩིག་གདན་ལངས་ཤིག་ཚང་མ། ཨ་ནི་འདུག་སེ་ད། ཀུ་ལུ་གཡུ་ལུ་གུ་སློབ་གྲྭ་ཨ་འདི་རུ་ཞུ་རོ། ཡིན་ནའི་ད་དེ་འདྲ་འདི་འདུག་སེ་འདུག་ཡ་ལགས་སོ། ཨ་ནི་ད་དེ་འདྲ་མ་ནང་ཞུ་རོ། འདུག་སེ་ནི་ཨབ་ཌེ་ཊི་འདུག་སེ་རོ། ཨ་ནི་དེ་རྗེས་ལ་ནི་མ་ཧིན་དར་ཤོ་རུམ་འགྲོ་ཡ་རོ། ཐར་རོག་སི་ལྟ་ག་འགྲོ་ཡིན། ཨ་ནི་དེ་ངས་དེ་བྱུང་མ་རེད། ཨོ་ཡ་ད་ད་གིན་ག་འདི་འདུག་ད་ད་འདི་ཤིག་ཚ་ཞིག་མང་ཞིག་ཡོད། ཡ་འདི་ཡིན་ཟེར་ད་ཊེང་ཀི་ཤ་སེན་ཟེར་རེད། དེ་ང་ཚོ་ཝ་ཤི་རུམ་དུ་དེ་ཡས་ཀྱི་ཡོད། སང་ཞོ་ཐུ་ཝང་ཅི་ཊེང་ཀི་ཤ་ས། ཡ་ད་ང་ད་ད་དེ་ནི་མ་འགྲོ་ཡ་ར་འགྲོ་ཞུ་གུ་ངས་དེ་སྟོན་བ་སོང་ཙང་དེ་ཤིག་འདི་ཤིག་ཚ་ཞིག་ད། ད་དེ་ལོ་ཕལ་ཆེར་40 པ་ལ་སི་50 པ་ལ་སི་གི་དེ་འདྲ་རྙིང་པ་རེད། དེ་ཡོད་ཁང་པ་དེ་ཡོད་ཞིང་ཁང་དེ། ཡ་ད་ང་དེ་ནི་ཁོ་འགྲོ་ཡ་ཧ་གོ་རོ་ཞུ་གི་ལབ་ནས་ཞིག་རེད། ཨ་ནི་མ་ཧིན་དར་ཤོ་རུམ་ད་ལྟ་བའི་པཱ་སི་ཕ་གི་དོ། ཨོ་ལན་ཕ་ཇོན་འགྲོ་གོ་རེད། བུན་དར་དེ་འདྲ་ཟམ་པ་མ་ནི་ངེར་རེད། དེ་ནི་ཕ་ཇོན་ནི། ད་ད་ལྟ་ཕ་ག་རི་པཱག་ཅིག་བྱས། ག་རི་པཱག་བྱས་ཙང་ག་རི་ལེན། དེ་ཕ་བུན་དར་ཕ་གི་མ་ཧིན་དར་ཤོ་རུམ་འགྲོ་ར། ཐར་རོག་སི་ལྟ་ག་འགྲོ་ཡ་ཡིན་ལ་འདྲ་མོ་རེད། ཡ་ཡ་འགྲོ་གི་འགྲོ་གི་ངས་སྟོན་ར། དེ་དེ་མགྱོགས་པོ་ག་རོ་མགྱོགས་པོ་ཚར་ཚར་དུ་ད་ཧུན་ནས་གསུམ། ཆོར། ཡོད་མགྱོགས་པོ་ཚར་ཚར་ཞིག་ཧུན་ནས། ཨོ་མ་ས་ཆ་ག་རོ་ཆུང་པོ་འདུག་བ། ད་འདི་མ་བ་སི་ཀེ་ཊི་རའུན་ཌི་ཆེ་གི་རེད། འདི་ག་འདྲ་ལབ་ན་ང་ཚོ་སྤྱི་གི་རིན་ཐང་པེ་ཤ་ཏིས་བྱས། ཨ་ནི་ད་ལྟ་ཁྲི་ཀ་དར་ཁོ་ར་རྒྱ་ནི་འདི་བཟོས་གོ་ར་ཁོ་ར་གི་འདི་པེ་ཤ་བྱས་ནི། ཨ་ནི་ད་ད། བ་ཅི། སུ་རེད། ག་ལ་འདི་གོ་སུ་ར་མ་རེད་ཀེམ་ར་རེད་འདི། ཧ་ལོ། ཡ་ད་འགྲོ་བ་ད། ག་རི་པཱག་བྱས་ཤ་ར་འདི་མ་འགྲོ་ཨ་འདི་ནི་ཕོ་ལ་འདི་མ་འགྲོ་ར། ཨ་ནི་ཐར་རོག་སི་ད་རེད་ལ་ད་ད་རེད། ཡ་ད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 ེ། ག་རི་པཱར་ཀིང་སི་སླེབས་སོ། དེ་ང་ཚོའི་མོ་པི་ཅི་ཧོ་ལ་རོ་དེ་ལ། སིན་ཅུ། ཡོ་མ་རེད་ཀི་དེ་རྒྱབ་ལོ་ཆེ་ས། སོབ་སོ་ཤི་ཏོ་ལེ་མ་རེད། ར་ཞི་ར་ཐར་གོ་ཡོད་མ་རེད། ཀི་ལོ་མི་ཊར་4་བཟོས་ན་དེ་ནི་མ། ཨ་ནི། ད་རེས་ཐར་རོག་སི་ད་རེད་ལ་ཆེ་བ་གའི་སི། ཨ་མ་ངས་ལྟ་འོ་ར་ཐར་རོག་སི་ར་གི་དུ་མོ་ལྟ་འོ་ར། ཕ་ག་ད་ག་ཤི་གྲོགས་མ་རེད་སོབ་སོ་ཤིན། འདི་རྗེས་ལ་ཡོ། འདི་རྗེས་ལ་འདི་ག་རེ་ཨ་ནི། བུན་དར་གི་ད་ལྟ་ཨེར་པོར་ཊི་ལ་ལ་ཕིང་ཟ་ས་ཞིག་ཡོད། ང་ཚོ་འགྲོ་དུ་མ་ཉེ་རེད་ཐོངས་དེ་ངས་ལ་ཕིང་ཟ་ས་ཞིག་དགོས་ཅི་ཡོད་ན་ངས་ཊྲའི་བྱེད་རོགས་ཅིག་འགྲོ་རོགས་མ་རེད། ཡ་ཡ་ནི། Oh my God, what happened? འདི་ག་འདྲ་བྱེད་རེད་ལེ། ཊྲག་ཅིག་ག་ཚོད་འགུག་ཤུ་ལོ། ཞེ་ན་པའི་འགུག་ཤུ་ལོ་མཐོང་ས། Oh my God. དེ་འདི་ག་འདྲ་འགུག་ཤུ་ལོ་གོ་ར། क्या क्या देखना पड़ता है यार। मणिकरण चौक। ཡ་ད་ནང་ཤོ་རུམ་ཞིག་ལྟ་འོ་ར། ཤོ་རུམ་ཨ་འདི་རུ་ཞུ། ཝའོ་ཐར་འདི་ཡིན་ཟེར་ད། པའིབ་ཏོ་རིན་ན། ད་དེ་ག་རི་སྟུ་ར་འདི་ཡིན་ན་ཧ་མ་ས་འདི་འདྲ་འོ་ར་སྟུ། ལྟ་འོ་ར་འདི། པའིབ་ཏོ། ཨོ་ཧོ། Yes. कौन सा five door है? So guys, དེ་five door ཐར་ད་ག་ལེ་ར་ད་ཡ་ད་བུག་རེ་ལེ་ར་མ་རེ་སོབ་སོ་ག་དེ་དོ་ནི་ད་རེ་རེ་ད་སོབ་སོ་ཆི་ནི། ད་མིན་ཏེ་ང་ད་ད་five door ད་ག་ལེ་བ། $5བུ་ཀིང་ག་རེ་ཞིག་ར་གསུམ་ཅེར་མ་ཞིག་རག་མ་རེད་ས། ད་ལྟ་འདུག་ཕྱིན་ནས་ཐག་རྙིང་པ་ཞིག་ཡོད། ཐག་རྙིང་པ་འདུག་ར། ཨ་ནི་འདུག་ཕྱིན་ནས། ཨོ་ཁེ། འདི་སྐོར་པིའོ་འདི་བི་བི་རྫིག་པོ་འདུག་ག་རེ་འདུག་ཐར་ལ་འདི་ཆེ་འདུག་ནི་སུམ། སྐོར་པིའོ་ག་གེར་ད་འདི། Oh my God. ཐར་ཀམ་པེར་བྱས་ན་འདི་བས་ཆེ་འདུག་ད། ད་ལྟ་ཐར་5ཌོར་ད་ག་འདྲ་ག་འདྲ་ཡོད་མ་ཧ་མ་སི་ར། ཆུང་པོ་ཡོད་ལ་སི་ར། ད་ཕལ་ཆེར་བི་འདི་འདྲ་བོ་འདྲ་བོ་ཡོད་ཀྱི་རེད། 5ཌོར་ད་ད་ལྟ། གཞན་པ་ཌོར་གཉིས་ཤིག་ཡོད་ཅོ། འོ་འདི་ད་འདི་ཆུང་བ་རུ་མཐོང་གི་འདུག་འདི་སྐོར་པིའོ་འདི་རྫིག་པོ་འདུག་ནི་སི། འདི་རྫིག་པོ་ཆེན་པོ། རོ། Oh my God. Okay. ནང་ལོགས་ཚང་མ་ཡང་འདི་ལྟར་ལག་ཇུ་རིས། ཕོར་ཅུ་ནར་ཌོར་འདུག་ད། ཕོར་ཅུ་ནར་ཌོར་གང་ས། Oh my God. རྫིག་པོ་འདུག་ཀོན་སི་ཌར། ཨ་ནི་ག་འདྲ་རེད་སོ་སོ་ད་ལྟ་ང་ལྟ་ཡ་ཐག་དེ་མི་འདུག་དེ་མི་འདུག་བུ་ཀིང་ག་རེ་ཞིག་ར། ཨ་ནི་ཟླ་བ་3་འགོར་གི་རེད་ས། ཨ་ནི་ཁྲི་དོ་ཐར། ཨ་ནི་འདི་སྐོར་པིའོ་ཨེན། ཡོད་ཆུང་པོ་དེ་ལག་ཇུ་རི་སི་ཊོར་ནང་ཡོང་ཡོད་ཧ་ཡ་དེ་འདུག་རོ། རེད། ཡ་ཡ་ད་ད་ལྟ་འདི་ནི་མ། གུན་ཏར། གུན་ཏར་ལ་ཕིང་ས་ས་ཞུ་ཨེར་པོར་འོང་དེ་ས་ཅིག་འགྲོ་རོ་ལྟ་འོ་རོ། ཡ་གུན་ཏར་ལ་ཕིང་། པན་རེ་ཤ།